རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་མོན་པ་འགྲིམ་པ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། དེ་རིང་གི་ངའི་བརྙན་ཐུང་འདི་རྣམ་པ་ཚོ་ལ་ད་ཧང་སང་ཡ་གི་ཨ་ནི་ཀུ་ཤུ་རྟགས་ཅན་ཀམ་པ་ནི་ནས་ཡིན་པའི་ཨ་ནི་ང་ལ་ད་ཨའི་པེཌ་ཅིག་དང་ཨ་ནི་འོ་ག་ས་ཀི་བོཌ་པེན་སིལ་གསུམ་དུ་འབྱོར་སོང་། ཨ་ནི་དེ་ཨ་ནི་ཨན་བོག་སིང་བྱས་ཡིན། རྣམ་པ་ཚོ་ཨ་ནི་འོ་གཟིགས་མོ་དེ་རྣམ་པ་ཚོ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ད་འདིར་མ་འདུག་འགོ་ཚུགས་ཡ་ཡིན། དང་པོ་ད་འདི་གསུམ་ཀ་འདི་ཨེ་པལ་སི་ཊོར་ཁོ་རང་ནས་རང་ནས་སླེབས་ཡོད་རེད། དེ་ཙང་ཇོ་ལགས་ལ་ཡི་ཁོ་རང་ཚོ་གི་ལས་རྟགས་འདི་འདྲ་སྤྲད་ཤག་འདི་ནང་ལ་ད་གསུམ་ཡོད་རེད། འདི་མོ་ག་ཡ་བྱས། ཨ་ནི་ད་མེན་འདི་འདི་ནང་ནས་འདི་རེད། ད་ང་ལ་ལེབ་ཊོབ་12/9ཨིན་ཆི་བྱས་པ། ཨ་ནི་GB་528བྱས་པ། ཨ་ནི་རེམ་8བྱས་པ་གི་ཨ་ནི་ང་ལག་པ་འདི་ལེབ་ཊོབ་ཡོད། འདི་ཨན་བོག་སིང་བྱས་རེད། ཨ་ནི་ཇེ་ནེ་རེ་ཤན་ད་6ཇེ་ནེ་རེ་ཤན། ཨ་ནི་512GBཆགས་ཀྱི་འདུག་ཨ་ནི་12.9ཨིན་ཆི་བྱས་པ་རེད། ཨ་ནི་བེ་ཊི་རི་འདི་ལ་ཁོ་རང་ཚོ་གིས་ཨ་ནི་བེད་སྤྱོད་བཏང་བསྡད་པ་ཡིན་ན་ཉི་མ་གཅིག་ཆ་ཚང་འདང་གི་རེད་ཟེར་ལབ་བྱས་ནས་དེ་འདྲས་གསུངས་གནང་འདུག་ཨ་ནི་འདི་རྗེས་ལ་ཀི་བོཌ་དེ་རེད། ད་ཀི་བོཌ་དེ་འདི་ག་རང་ཨེ་པལ་ཀམ་པ་ནི་ཁོ་རང་རང་ནས་འདོན་བསྡད་པའི་ཨ་ནི་ཨའི་པེཌ་མེ་ཇིག་ཀི་བོཌ་ལབ་ཡ་དེ་རེད། ཨ་ནི་གལ་སྲིད་ཀི་བོཌ་དེ་ཡོད་པ་ཡིན་ན་ང་རང་ཚོ་གིས་བེད་སྤྱོད་བཏང་སྟངས་དེ་ལ་ཨ་ནི་འོ་འདུག་ཁོག་ཏུ་བཞག་ནས་བེད་སྤྱོད་བཏང་ཡ་རེད། ཨ་ནི་ཊེ་བལ་སྒང་ལ་བཞག་ཡ་རེད། ཡང་ཅུང་མ་ཨ་ནི་སྔས་ནས་བེད་སྤྱོད་བཏང་ཡ་དེ་འདྲས་སྣ་ཁ་གསུམ་འདུག་དེའི་ཁེ་ཕན་འདྲ་པོ་དེ་འདྲས་འདྲ་པོ་ཞིག་རེད་ཤག་ཨ་ནི་དེའི་མིང་དེ་ལ་མེ་ཇིག་ཀི་བོཌ་ལབ་ཀྱི་འདུག་འདི་རྣམ་པ་ཚོ་དེ་འདྲས་བྱས། ཕྱི་ལོགས་ཀྱི་ཕྱི་ཡི་བཀོད་པའི་ཆ་ནས་དེ་འདྲ་འདྲ་པོ་ཅིག་རེད་ཤག་ཨ་ནི་ད་འདི་རྗེས་ལ་ཨ་ནི་སྨྱུ་གུ་དེ་རེད། ད་འདི་ང་ཚོ་སྨྱུ་གུ་དེ་ཡོད་པ་ཡིན་ན་ཨའི་པེཌ་དེ་ང་རང་ཚོ་གི་ཨ་ནི་འབྲི་དེབ་ནང་བཞིན་གྱི་ཨ་ནི་འདུག་བེད་སྤྱོད་བཏང་ཐུབ་ཀྱི་འདུག་དེ་ཙང་ཨ་ནི་པེན་སིལ་དེ་ཡིན་གཅིག་མིན་གཅིག་ཉོ་དགོས་ཡ་འདྲ་པོ་ཅིག་རེད་ཤག་ཨ་ནི་སོ་སོ་གི་ལེབ་ཊོབ་དེ་ཚད་དང་ལྡན་པ་ཅིག་བེད་སྤྱོད་བཏང་དགོས་བསམ་སོང་ན་ཨ་ནི་འདི་གཉིས་དེ་ཡིན་གཅིག་མིན་གཅིག་འདི་མཉམ་དུ་དགོས་ངེས་འདྲ་པོ་ཅིག་མཐོང་སོང་། को पैसा बर्बाद बहन चोद। དེ་ཙང་ཨ་ནི་འོ་དེ་རིང་འདི་གསུམ་ཀ་ཨ་ནི་རྣམ་པ་ཚོ་འདུག་ཨན་བོག་སིང་བྱས་ན་དྲན་སོང་། ཨ་ནི་རྣམ་པ་ཚོ་གཟིགས་མོ་སྤྲོ་བོ་ཡོད་རེ་བ་ཡོད། ད་དེ་ནས་མ་ནས་ནི་འགོ་ཚུགས་ཡ་ཡིན་ལགས་སེ། ད་འདི་གསུམ་ཀ་ནང་ནས་དང་པོ་ཨ་ནི་ཨའི་པེཌ་དེ་ཨན་བོག་སིང་བྱས་ན་དྲན་སོང་། ད་ཁོ་རང་གཙོ་བོ་འགྲོ་དེ་ཁོ་རང་ཆགས་པ་རེད་བ། དེ་ཙང་ཨ་ནི་སྔོན་མ་ཡིན་ན་ང་ཚོ་སྐྲ་ཤོག་གི་གཏུམ་སྐྱོར་དེ་འདྲ་བྱེད་ལེགས་ཡོད་ན་འདི་ད་ཁོར་ཡུག་སྲུང་སྐྱོབ་དང་དེ་འདྲས་ཀྱི་བྲེལ་ཡང་གི་ནི་སྐྲ་ཤོག་དེ་མེད་པ་བཟོས་བྱས་ཁོ་ཚོ་དེ་ཙང་ཨ་ནི་དུམ་བདེ་བོ་ཞེ་པོ་ཅིག་བཟོས་ཤག་རྣམ་པ་ཚོ་འདི་གཟིགས་དང་། འདི་ལ་བཀོག་ཡ་དེ་ལ་ཟུར་གཉིས་འདུག་འདི་གཅིག་བྱས་འདི་གཅིག་བྱས་ནས་འདི་གཉིས་ཀ་འདུག་སྤྱིར་བཏང་ཁོ་རང་དེ་ལ་བརྡ་སྤྲད་ཤག་དེ་ནས་བཀོག་དགོས་ཡོད་ས་རེད། འདི་འདྲ་ཅིག་བྱས། ལས་སླ་པོ་དཔེ་རེད་ཤག་ད་འདི། དེ་ནས་བཀོག་བཞག་ཡ་རེད། ཡིན་ན་ཡང་འདི་བཀོག་ཡ་ལ་ཡང་བསོད་ནམས་འགྲོ་ཏིས་མེད་ནས་ཡང་བཀོག་ཡ་རག་གོ་མ་རེད་ད་དེ། कैसा लगा मेरा मजाक? ད་འདུག་སེ་བྱས། འདི་འདུག་སེ་བཀོག་ཡ་དེ། ཚར་ད། འབུམ་གཉིས་འདི་ག་རང་བཀོག་ཚར་ཚར་ཚར། अपने को क्या है? अपने को सिर्फ पानी निकालना है। ད་འདི་གཉིས་ཀ་བཀོག་ཚར་རོ། ཨ་ནི་དེ་ལྷོད་ལྷོད་བྱེད་འདུག་སེ་མ། དེ་རོ་བཏང་བཞིན་ཁོ་འདི་བཀོག་འགྲོ་གི་འདུག་ད་དེ་ཤ་ར་བེད་སྤྱོད་མེད་པའི་བཟོ་འདྲ་ཅིག་རེད། ཨ་ནི་ད་མེན་འདི་ད་དེ། འོ་དེ་རེད་རྣམ་པ་ཚོ། ཨ་ནི་སྒང་ལ་སྐྲ་ཤོག་འདྲ་ཅིག་འདུག་དེ་ཨ་ནི་བེད་སྐྲ་ཤོག་རང་རེད་མི་འདུག་ཨ་ནི་ཤོག་གུ་དང་འབྲེལ་བའི་དེ་འདྲ་འདྲ་ཅིག་ཡིན་ས་རེད། ཧང་སང་ཡ་གི་ཡག་པོ་རེད་དྲན་གྱི་འདུག་ཨ་ནི་དེ་སྐྲ་ཤོག་དེ་ཨ་ནི་ང་ཚོ་ཨ་ནི་ཁོར་ཡུག་ལ་གནོད་ཞེ་པོ་ཅིག་སྐྱེལ་གོ་རོ། ཨ་ནི་རྣམ་པ་ཚོ་དེ། ཆེ་ཆུང་ད་12.9ཨིན་ཆགས་ཡོད་རེད། བྱས་ཙང་ཆེ་ཆུང་དེ་ལ་དེ་འདྲ་ཅིག་ཡོད་རེད། ཨ་ནི་ཁོ་རང་ཀེམ་ར་དེ་ལ་ཨ་ནི་འདི་ཀེམ་ར་དེ་ལ་གཉིས་ཀེམ་ར་གཉིས་འདྲ་ཅིག་འདུག་གཉིས་བྱས་འདི་གཅིག་བྱས་བསྡོམས་པས་གསུམ་འདྲ་ཅིག་ཡིན་ས་རེད། ཨ་ནི་འདི་རང་གི་ཨ་ནི་ཚོན་ཁྲ་འདྲ་བྱས་པ་ཡིན་ན་ཚོན་ཁྲ་དེ་ལ་མི་འདྲ་བ་གཉིས་འདྲ་ཅིག་འདུག་ཨ་ནི་ཁོ་རང་ཚོ་ལབ་སྟངས་བྱས་པ་ཡིན་ན་ཨེ་སི་པེ་སི་གྷི་རེ་དང་ཨ་ནི་སིལ་ཝར་ཡིན་ན་ཅིག་ལབ་ཀྱི་འདུག་ཨ་ནི་ད་ལྟ་འདི་ཨེ་སི་པེ་སི་གྷི་རེ་ལབ་ཡ་དེ་ཆགས་ཡོད་རེད། ཨ་ནི་སིལ་ཝར་ལབ་ཡ་དེ་དེ་ལས་ཏིས་དཀར་བ་འདྲ་ཅིག་ཡོད་ས་རེད། ད་འདི་དེ་འདྲ་རེད། རྗེས་ལ་ངས་ནི་འདི་ཚང་མ་ཨན་བོག་སི་བྱས་ཚར་སོང་ནས་ནི་ངས་བུཊ་བྱས་བྱས་ནི་རྣམ་པ་ཚོ་ཡ། འདི་ངས་དང་པོ་འདི་འདྲ་བྱས་བྱས་འདི་ཡོད་ཡ་ཡོད་མ་རེད། ད་འདི་ཉར་བ། ད་འདིའི་རྗེས་ལ་ནི་ཁོ་རང་དང་མཉམ་དུ་བོག་སི་ནང་ག་རེ་ཡོང་གི་འདུག་ལབ་སོང་ན། འདི་ང་རང་ཚོ་ལ་ནི་འདི་རེད་ཤག་ཡིན་ནི་འདི་ག་འདྲས་བེད་སྤྱོད་གཏང་གི་ཡོད་མེད་སྐོར་རྣམ་པ་ཚོ་མཁྱེན་གྱི་མེད་པ་ཡིན་ན་ཨ་ནི་འདི་ནང་ལ་འདུག་སེ་ཡི་གེ་སྒང་ལ་འདུག་སེ་བྲིས་བཞག་ཡོད་ས་རེད། དེ་བྱས་འདི་སྒང་ནས་ནི་རྣམ་པ་ཚོ་སི་ཊི་ཀར་གཉིས་འདུག་ཨ་ནི་འདི་སོ་སོ་ཨ་ནི་ག་བྱ་འདོད་ཡོད་ན་འདི་བྱ། འདི་སྤྱིར་བཏང་སི་ཊི་ཀར་འདི་གོང་དཔེ་ཆེན་པོ་རེད་ནས། ཨེ་པལ་གྱི་ཕི་རི་སྤྲད་ཡ་དེ་ཉུང་ཉུང་རེད། འདི་ཚོ་སྤྲད་པ་ཙམ་གྱིས་ཤུགས་ཧང་སང་ཡ་རེད། དེ་ག་ནས་ནི་ད་སྟབས་ཡག་ཅིག་ཁོང་ཚོ་ཨའི་པེཌ་མཉམ་དུ་ཅར་ཇར་དེ་སྤྲད་ཀྱི་འདུག་གཞན་ནི་ཁ་པར་མཉམ་དུ་སྤྲད་ཀྱི་མེད་པ་འདི་ལོགས་སུ་ཉོ་དགོས་ན་དཔེ་གོང་ཆེན་པོ་རེད་ན་ཨའི་པེཌ་མཉམ་དུ་ཡག་ཅིག་ཁོང་ཚོ་གིས་དེ་སྤྲད་ཀྱི་འདུག་ཨ་ནི་འདི་ད་ལྟ་ལ་ཨ་ནི་ང་ཚོ་ཨ་རི་ནས་ཉོ་བ་ཡིན་ཙང་ཨ་ནི་འདི་ཁ་དེ་ཨ་རི་ག་ཅིག་འདི་རེད། ཨ་ནི་རྒྱ་གར་ག་ཅིག་ནི་དེ་ཁ་ཁ་འགྲོ་ཅིག་ཡོང་ཡོད་པ་འདི་ཡང་རྣམ་པ་ཚོ་ཐུགས་ལ་བཞག་ཡ་ཅིག་བྱས། ཨ་ནི་ལྟ་སྐུལ་འདི་ཚོ་འདི་རེད། ད་ཅར་ཇིང་བྱེད་ཡ་གི་ལྟ་སྐུལ་འདི་དངོས་གནས་ད་ནི་སྤུས་དག་ཏོག་ཁ་ཞུ་འདུག་དེ་འདྲ་རོགས་ཅིག་ཡོང་འདུག་འོ་ཡ། ད་ཁོ་རང་གིས་ཨ་ནི་ཨའི་པེཌ་དང་མཉམ་དུ་དེ་ལ་ཨ་ནི་དམིགས་བསལ་གྱི་འདི་མ་གཏོགས་མི་འདུག་ཨ་ནི་ཅར་ཇར་འདི་དང་ཨ་ནི་ཅར་ཇར་ཀེ་བལ་གཉིས་བཅས་ཨའི་པེཌ་ཁོ་རང་གསུམ། ཨ་ནི་ཨེས་ཌི་ཀར་འདྲ་བོ་དང་ཨ་ནི་འོ་ཁོ་རང་བེད་སྤྱོད་བཏང་ཕྱོགས་སྐོར་གྱི་ཨ་ནི་འདི་ཡི་གེ་འདྲ་བོ་ཉུང་ཉུང་ཅིག་བྱས། འོ་འདི་རེད་ཤག་དེ་བྱས། ད་གཉིས་པ་དེ་ལ་ཨ་ནི་ང་ཚོ་འདི་ཨན་བོག་སི་བྱེད་ཡ་ཡིན། ད་ལྟ་འདི་ཨ་ནི་མེ་ཇིག་ཀི་བོཌ་ལབ་ཡ་དེ་ཨ་ནི་ཨེ་པལ་ཀམ་པ་ནི་ཁོ་རང་རང་ནས་བཏོན་བཞག་རྒྱུ་གི་ཨ་ནི་འདི་ཆགས་ཡོད་རེད། ཨ་ནི་འདི་འདྲ་བོ་ད་ཁ་ཕྱེ་ཡ་དེ་དེ་འདྲས་འདུག་སེ་དེ་ནས་ཕྱེ་དགོས་འདུག་དེ་ལ་འདུག་སེ་སའིན་སྤྲད་འདུག་ཁོ་རང་། འོ་འདུག་སེ་དེ་ནས་འདུག་སེ་ཡ་འདུག་སེ་ཕྱེ་ཡ་རེད་ཤག་ཟིག་འདུག་སེ། འོ་འདི་འདྲ་བོ་བྱས་ཏེ་ཕྱེ་ཡ་རེད་ཤག་ དྲ་ཤོག་བྱས། ཨ་ནི་འདི་གཅིག་པ་གཅིག་རྐྱང་ད་གིན་ནང་བཞིན་འདུག་སེ་མར་གཡུག་བཞག་ན་ཁོ་རང་འདུག་སེ་འདོན་སླེབས་ཀྱི་འདུག་དེ། འོ་དེ་དགོས་ཡ་མེད་པ་དེ་བྱས། ཨ་ནི་ད་ང་རང་ཚོ་དགོས་ཡ་དེ་དེ་རེད། ཨ་ནི་ཀི་བོར་དེ་སྤྱིར་བཏང་འདུག་སེ་ལྟ་ན་དངོས་གནས་དྲང་གནས་ཅིག་ཨའི་པེཌ་རང་ཉོ་རྒྱུ་འདྲ་པོ་ཅིག་འདུག་ཡིན་ན་ཡང་ད་དེ་ང་ཚོ་གི་ཀི་བོར་དེ་ཆགས་དགོས་རོ། བྱས་ཙང་ཀི་བོར་དེ་འོ་འདུག་སེ་དེ་ནི་འདུག་སེ་ཁ་དེ་ཡ་འདུག་བྱས། ཨ་ནི་ཀི་བོར་དེ་ལྗིད་ཁོག་དངོས་གནས་བྱས་ན་གྲམ་250ཅིག་ཡོད་མེད་འགྲོ། ལྗིད་ཁོག་ཨོ་ཙམ་འདུག་རྣམ་པ་ཚོ། འདི་བྱས། ཀི་བོར་དེ་རྣམ་པ་ཚོ་ཨེ་འདྲས་ཅིག་ཡོང་གི་འདུག་ཨ་ནི་དེ་འདྲས་འདུག་བཞག་ན་རེད། བསྙེས་ནས་བཞག་ན་རེད། ག་འདྲས་བཞག་ན་འགྲིག་གི་ས་རེད། བྱས་ཙང་ཨ་ནི་ཨོ་ཨེ་འདྲས་འདྲ་པོ་ཅིག་འདུག་རྣམ་པ་ཚོ་དེ་གཟིགས་རོགས་གནང་། ཨ་ནི་འདི་ལ་ཡང་ནི་ཚོན་ཁྲ་འདྲ་མ་འདྲ་ཡོང་གི་ཡོད་ས་རེད། ཡིན་ན་ང་ཚོ་དེ་རིང་ནག་པོ་དེ་དགའ་བ་བྱས་བྱས་ནས་ནག་པོ་ལག་རེད། འོ་ཡ། ད་དེ་ཀི་བོར་དེ་ཚར་བ་བྱས། ད་དེ་རྗེས་ལ་མཐའ་མ་དེ་ད་ལྟ་པེན་སིལ་དེ་རེད། ཨ་ནི་གསུམ་གྱི་ནང་ནས་མཐའ་མ་དེ་རེད། པེན་སིལ་དེ་རེད། སྤྱིར་བཏང་པེན་སིལ་ལབ་མ་གཏོགས་ད་དེ་པེན་སིལ་རང་དུ་མ་རེད། बड़ा हरामी हो बेटा। པེན་སིལ་དེ་ང་ཚོ་གོང་ཆུང་ཆུང་ཞུ་བྱེད་ལ་རེད་ལ། ད་དེ་དེ་འདྲ་པོ་ཅིག་ཉོ་བ་ཡིན་ན་པེན་སིལ་བེད་སྤྱོད་སྟོང་ཕྲག་གཅིག་ཙམ་རག་ས་རེད། ད་དེ་པེན་སིལ་རང་མ་ལབ་ན་ཡག་ས་རེད། ད་དེ་དྲ་ཤོག་དེ་དེ་ཡང་གཅིག་པ་གཅིག་རྐྱང་འདུག་སེ་མ་དེ་བྱས་བྱས་རེད་ཤག་དེ་རྣམ་པ་ཚོ་དེ་ནི་འདུག་དྲ་ཤོག་འདུག་སེ་བྱས་གཅིག་པ་གཅིག་རྐྱང་འདུག་སེ་ཕུད་བྱས་རེད་ཤག་འདུག་སེ་ཕུད། ཨ་ནི་འདུག་སེ་འཐེན་ཡོང་ན་ཁོ་པེན་སིལ་དེ་དེ་མི་འདུག་འོ་རྣམ་པ་ཚོ་ད་དེ་རེད། ཨོ་པེན་སིལ་སྐད་གྲགས་ཆེན་པོ་དེ། འདི་ལ་བེད་སྤྱད་གྲམ་10ཅིག་ཡོད་ས་རེད། ལྗིད་ཁོག་ཡག་ཐག་ཆོད་འདུག་རྣམ་པ་ཚོ། ཨ་ནི་དེ་དང་སྤྱིར་བཏང་ཁོ་རང་རང་གི་སྤྲད་རྒྱུ་གི་ཚོན་ཁྲ་དེ་ལ་ཚོན་ཁྲ་དཀར་པོ་འདྲ་པོ་ཅིག་རེད་ཤག་ཡིན་ན་ང་རང་ཚོ་ཡིན་ན་འདི་ལ་ཚོན་ཁྲ་གཞན་དག་དགོས་ཀྱི་ཡོད་ན་འདི་སྒང་ལ་ནི་ཀ་བར་དམར་པོ་དང་སྔོན་པོ་དང་ལྗང་ཁུ་དེ་འདྲ་འདྲ་མི་འདྲ་ག་ཡ་འདུག་རྣམ་པ་ཚོ། ཨ་ནི་ཨོ་ཀ་ལར་གཞན་དག་དགའ་ངེས་ཡོད་ཟེར་ན་དེ་ལ་འདི་ག་རང་ཀ་བར་གཡོག་ཡ་འདུག་ཅེས་ཞུ་ཡ་ཡིན། འོ་དེ་རེད། འོ་ད་དེ་གསུམ་དེ་རེད། ཨ་ནི་དེ་ཀི་བོར་དེ་དེ་ལས་ཀ་བར་དང་མཉམ་དུ་འོ་འདུག་སེ་ཁུངས་འཁྱོལ་ཡོད་ས་རེད། དེ་དེ་སྒང་ལ་ཡོད། ཨ་ནི་དེ་ག་རང་ད་དེ་བེད་སྤྱོད་དེབ་ནང་བཞིན་འདུག་སེ་བེད་སྤྱོད་བཏང་ཡོད་ས་རེད། ད་རྣམ་པ་ཚོ་ཚང་མ་ཨ་ནི་ངས་དེ་གར་ཚར་སོང་ནས་རྣམ་པ་ཚོ་ཡང་བསྐྱར་ཅིག་བསྟན་གྱི་ཡིན། རྣམ་པ་ཚོ་ཚང་མ་ད་འདུག་སེ་སྦྱར་ཚར་ནས་ཨ་ནི་ཨེ་འདྲ་འདྲ་པོ་མཐོང་འདུག་ད་འདུག་སེ་བཞག་འདི་དངོས་གནས་དྲང་གནས་ང་རང་ཚོ་ལེབ་ཊོབ་ཅིག་མདུན་ལ་བཞག་རྒྱུ་འདྲ་པོ་རང་རེད་ཤག་ཨ་ནི་ཨེ་འདྲ་འདྲ་པོ་ཅིག་བཞག་བྱས་ཨ་ནི་འདི་ལ་ཕར་ཚུར་འདུག་སོ་སོ་ལ་བབས་པའི་ཨ་ནི་ཕར་ཚུར་འདུག་སེ་སྐྱོད་ཡ་འདུག་ཨ་ནི་སྤྱིར་བཏང་དེ་བཞག་ཡ་དེ་དཔེ་ལས་སླ་པོ་རེད་ཤག་ཨ་ནི་འདུག་སེ་བྱས་བྱས་ཨ་ནི་ཁོ་དེ་ག་རང་སྦྱར་བཞག་ཡ་རེད་ཤག་དེ། ཨ་ནི་པང་ལེབ་ཅིག་ཕར་སྦྱར་རྒྱུ་ནང་བཞིན་འདུག་སེ་སྦྱར་བཞག་ཡ་རེད་ཤག་ཨ་ནི་དེ་འདྲ་བྱས་ནས་ཨ་ནི་སོ་སོ་ཕར་ཚུར་ག་འདྲས་བཏང་དགོས་ན་འདུག་སེ་བཏང་ཡ་རེད་ཤག་ཨ་ནི་ད་ལྟ་དེ་གློག་བསག་ཡ་དེ་ཨ་ནི་འདི་ལ་གློག་བསག་ས་ཅིག་འདུག་ཨ་ནི་དེ་ནས་གློག་བསག་པ་ཨ་ནི་ཀི་བོར་དང་ཨ་ནི་ཨའི་པེཌ་གཉིས་ཀ་ཨ་ནི་འདུག་སེ་མཉམ་དུ་བསག་གི་ཡོད་ས་རེད། ཨ་ནི་འདི་སྒང་ལ་ཨ་ནི་པེན་སིལ་དེ་བྱས། པེན་སིལ་དེ་འདུག་སེ་འདི་སྒང་ལ་བཞག་ནས་པེན་སིལ་ལ་མཉམ་དུ་གློག་བསག་འགྲོ་གི་འདུག་ཨ་ནི་པེན་སིལ་དེ་གློག་བསག་ཡ་ལ་རྣམ་པ་ཚོ་ངེས་དགོས་ཡ་ཅིག་ལ་ཨ་ནི་བུ་ལུ་ཊུ་ཐི་དེ་ཡིན་གཅིག་མིན་གཅིག་ཨོན་བྱེད་དགོས་འདུག་བུ་ལུ་ཊུ་ཐི་ཨོན་བྱས་ཁོ་གཉིས་མཐུད་རྒྱབ་པའི་སྟེང་ནས་ཨ་ནི་འདི་སྒང་ལ་བཞག་པ་ཡིན་ན་ཨ་ནི་སྨྱུ་གུ་དེ་ཨ་ནི་པེན་སིལ་དེ་འདུག་སེ་གློག་བསག་གི་འདུག་ཨ་ནི་པེན་སིལ་དེ་རྣམ་པ་ཚོ་ངེས་དགོས་ཡ་ཅིག་ལ་ཨ་ནི་གློག་བསག་དགོས་ཡ་གི་པེན་སིལ་དེ་རེད་ཤག་འོ་འདི་རྣམ་པ་ཚོ་ཅིག་ཐུགས་ལ་བཞག་དགོས་འདུག་ཨ་ནི་ལགས་སེ། ད་རྣམ་པ་ཚོ་ད་དེ་རིང་འདི་གསུམ་ཨན་བོག་སི་བྱས་པ་རེད། ཨ་ནི་སྒར་སྟངས་དང་བཅས་པ་རྣམ་པ་ཚོ་ལ་ལབ་བཞག་ཡོད། ཨ་ནི་དེ་རིང་གི་བརྙན་ཐུང་འདི་རྣམ་པ་ཚོ་ལ་ཨ་ནི་སྤྲོ་བོ་དང་ཨ་ནི་དམིགས་བསལ་གྱི་བློ་སྐྱེད་རྒྱ་ཆེན་པོ་རག་ཡོད་པའི་རེ་བ་ཡོད། དེ་དང་དེ་བཞིན་གྱི་བརྙན་ལྟ་ཡོད་ཆེད་དུ་རང་ངའི་ཆེ་ནལ་ལ་སབ་སི་ཀ་རབ་བྱས་མེད་པ་ནི་སབ་སི་ཀ་རབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། གལ་སྲིད་རང་བྱས་ཡོད་པ་ནི་རང་གི་ཨ་ནི་ཉེ་འགྲམ་ལ་འོ་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་སུ་ཡོད་པ་ཡིན་ན་ཚང་མ་ལ་ཨ་ནི་འདུག་ཤེར་བྱས་བྱས་ཁོང་ཚོ་ལ་ཨ་ནི་འོ་སབ་སི་ཀ་རབ་བྱེད་རོགས་བྱེད། སབ་སི་ཀ་རབ་རང་གི་རང་རྣམ་པ་ཚོ་གི་སབ་སི་ཀ་རབ་བྱས་པ་དེ་ལ་ང་ལ་ཨ་ནི་རྒྱབ་སྐྱོར་ཧེ་ཆེན་པོ་མཚོན་དགོས་རེད། འོ་རྣམ་པ་ཚོ་ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་ཙམ་ཞིག་ཡིན། མ་འོངས་པ་བརྙན་གཞན་ཅིག་དང་མཉམ་དུ་སླར་ཡང་མཇལ་ཆོག་བརྙན་འདི་དང་འབྲེལ་བའི་རང་ལ་དོགས་པ་བསམ་ཚུལ་དྲི་བ་ག་རེ་ཡོད་པ་ཡིན་ན་འོག་གི་མཆན་ཁང་ནང་མཆན་རྒྱབ་གནང་རྐྱང་གནང་ཤོག་ངས་འདི་ལ་གང་ཐུབ་ཐུབ་ཀྱིས་ལན་རྒྱག་ཡ་གི་འབད་བརྩོན་བྱེད་ཆོག་ལགས་སོ། བོད་རྒྱལ་ལོ།